རྒྱ་གར་གྱི་འོས་བསྡུ་གྲུབ་འབྲས་དང་མ་འོངས་པའི་གཞུང་འཛིན་སྲིད་དོན་ཚོགས་པ་ལ་དཀའ་ངལ། ཁ་སང་རྒྱ་གར་གྱི་འོས་བསྡུ་བའི་གྲུབ་འབྲས་གསལ་བསྒྲགས་བྱས་ཡོད་འདུག་པ་དང་། ཐེངས་འདིའི་འོས་བསྡུ་བའི་ཁྲོད་ད་ལྟའི་གཞུང་འཛིན་BJP་སྲིད་དོན་ཚོགས་པ་དང་སྲིད་དོན་ཚོགས་པ་གཞན་དང་ལྷན་དུ་མཉམ་འབྲེལ་བྱས་པའི་མང་གཙོ་མཉམ་འབྲེལ་ཚོགས་པ་ལ་རྒྱལ་ཁ་ཐོབ་ཡོད་ཀྱང་། BJP་སྲིད་དོན་ཚོགས་པ་གཅིག་པུར་བྱས་ན་མང་མོས་ཀྱི་རྒྱབ་སྐྱོར་ཐོབ་ཡོད་མི་འདུག་ཕྱི་ཚེས་4ཉིན་རྒྱ་གར་དང་རྒྱལ་སྤྱི་བའི་གསར་ཁང་ཆེ་ཁག་ཁག་གིས་གནས་ཚུལ་སྤེལ་གསལ་ལ་ལྟར་ན། འདི་ལོ་སྤྱི་ཟླ་4པའི་ཚེས་16ནས་སྤྱི་ཟླ་6པའི་ཚེས་1བར་རྒྱ་གར་རྒྱལ་ཡོངས་ནང་མངའ་སྡེ་རིམ་པའི་ནང་འོས་བསྡུ་བྱས་ཏེ། ཁ་སང་མཐའ་མའི་འོས་བསྡུ་གྲུབ་འབྲས་གསལ་བསྒྲགས་བྱས་ཡོད་འདུག་པ་དང་། ཐེངས་འདིའི་འོས་བསྡུ་ཁྲོད་ཆ་ཤས་ལེན་ཆོག་པའི་མི་མང་ས་ཡ་968ཡོད་པ་དང་། ཐེངས་འདིའི་འོས་བསྡུ་ནང་དངོས་སུ་ཆ་ཤས་ལེན་མཁན་ས་ཡ་642བྱུང་ཡོད་འདུག་དེ་དག་ལས་བུད་མེད་ས་ཡ་312ཙམ་འཛུལ་ཞུགས་བྱས་ཏེ། རྒྱ་གར་གྱི་ལོ་རྒྱུས་ནང་བུད་མེད་ཀྱི་འོས་བསྡུ་ཁྲོད་ཆ་ཤས་ལེན་མཁན་མང་ཤོས་དུ་ཆགས་ཡོད་འདུག་དེ་བཞིན་རྡ་ས་ཁུལ་གྱི་བུད་མེད་2000ལྷག་གིས་འོས་བསྡུ་ནང་ཆ་ཤས་བླངས་ཡོད་འདུག་ཐེངས་འདིའི་འོས་བསྡུའི་ཆེད་དུ་མི་སྣ་དང་འོས་བསྡུ་བའི་ལས་བྱེད་ས་ཡ་15དང་རླངས་འཁོར་འབུམ་བཞི། གློག་གི་འཕྲུལ་ཆའམ་ཡང་ན་Electoral Voting Machine་ས་ཡ་5དང་འབུམ་ལྔ་བཅས་གོ་སྒྲིག་བྱས་ཡོད་འདུག་པ་དང་། འོས་བསྡུ་བའི་ཉིན་མཐའ་མ་འདིར་གནམ་གཤིས་ཚ་དྲོད་ཧ་ཅང་ཆེ་བའི་དབང་གིས་ཨུ་ཏར་པར་དེ་ཤི་གཅིག་པུ་ནང་འོས་བསྡུ་བའི་ལས་བྱེད་33འདས་གྲོངས་སུ་ཕྱིན་ཡོད་འདུག་འོས་བསྡུ་ལྷན་ཁང་གིས་བཀའ་མངགས་ལྟར་འདས་གྲོངས་སུ་འགྲོ་མཁན་རེ་ལ་ཧིན་སྒོར་འབུམ་15རེ་གུན་གསབ་སྤྲད་རྒྱུ་ཡིན་འདུག་འོས་བསྡུ་བའི་གྲུབ་འབྲས་གསལ་བསྒྲགས་མ་བྱས་སྔོན་དུ་སྲིད་དོན་དཔྱད་བརྗོད་པ་དག་གིས་ཚོད་དཔག་བྱས་དོན་ལ། འདི་ལོ་འོས་བསྡུ་ཁྲོད་ད་ལྟའི་གཞུང་འཛིན་སྲིད་དོན་ཚོགས་པ་BJP་ལ་གྲོས་ཚོགས་ནང་སྔར་ལས་རྐུབ་བཀྱག་མང་བ་ཐོབ་སྟེ། སྟོབས་ཤུགས་ཆེན་པོ་འགྱུར་རྒྱུ་ཡིན་པ་བརྗོད་ཡོད་འདུག་ཀྱང་། དེ་ལས་ལྡོག་སྟེ་གཞུང་འཛིན་BJP་སྲིད་དོན་ཚོགས་པར་རྐུབ་བཀྱག་ཐོབ་པ་སྔར་ལས་ཉུང་དུ་ཕྱིན་ཡོད་འདུག་སྤྱི་ལོ་2019ལོར་BJP་སྲིད་དོན་ཚོགས་པ་གཅིག་པུ་ལ་རྐུབ་བཀྱག་303ཐོབ་ཡོད་འདུག་པ་དང་། BJP་དང་སྲིད་དོན་ཚོགས་པ་གཞན་དང་མཉམ་འབྲེལ་བྱས་པའི་མང་གཙོ་མཉམ་འབྲེལ་ཚོགས་པའམ་NDA། National Democratic Alliance་ལ་ཁྱོན་རྐུབ་བཀྱག་352ཐོབ་ཡོད་འདུག་ཀྱང་། འདི་ལོ་འོས་བསྡུའི་ཁྲོད་BJP་དང་སྲིད་དོན་ཚོགས་པ་གཞན་དང་ལྷན་དུ་མཉམ་འབྲེལ་བྱས་ཀྱང་རྐུབ་བཀྱག་292ལས་ཐོབ་ཡོད་མི་འདུག་མ་འོངས་པའི་ལོ་ལྔ་དེར་BJP་སྲིད་དོན་ཚོགས་པར་གཞུང་སྲིད་སྐྱོང་ཐུབ་རྒྱུར་རེ་བ་ཡོད་ཀྱང་། BJP་དང་མཉམ་འབྲེལ་བྱས་པའི་སྲིད་དོན་ཚོགས་པ་གཞན་དག་གིས་རྒྱབ་སྐྱོར་མེད་ན། གཞུང་སྲིད་སྐྱོང་རྒྱུ་ཁག་པོ་ཆགས་ཀྱི་ཡོད་འདུག་རྒྱུ་མཚན་ནི་BJP་སྲིད་དོན་ཚོགས་པར་གཅིག་པུ་ལ་རྐུབ་བཀྱག་240ལས་རག་མེད་པ་རེད། གཞུང་སྲིད་བསྐྱངས་པ་ལ་ཁྱོན་རྐུབ་བཀྱག་272ཉུང་མཐའ་ལ་དགོས་ཀྱི་ཡོད་འདུག་གཞན་རྐུབ་བཀྱག་51དེ་སྲིད་དོན་ཚོགས་པ་གཞན་དག་གི་ཡིན་འདུག་འདིར་བརྟེན་BJP་སྲིད་དོན་ཚོགས་པ་ལ་རང་དབང་ཐོག་ནས་གཞུང་སྲིད་སྐྱོང་རྒྱུ་ཁག་པོ་ཡིན་འདུག་སྲིད་བློན་མོ་དི་ལྟ་བུར་མཚོན་ན། གུ་ཇུ་རཱཏ་མངའ་སྡེའི་བློན་ཆེན་ཡིན་དུས། ཁོང་གི་སྲིད་དོན་ཚོགས་པ་ལ་མང་མོས་ཀྱི་རྒྱལ་ཁ་ཐོབ་སྟེ་གཞུང་སྲིད་རང་དབང་ཐོག་ནས་བསྐྱངས་ཡོད་འདུག་ཀྱང་། མ་འོངས་པར་དབུས་གཞུང་ནང་དུས་ཡུན་གསུམ་པའི་གཞུང་སྲིད་སྐྱོང་དུས་གཞན་ལ་མ་བསྟུན་ཀ་མེད་ཆགས་ཀྱི་ཡོད་འདུག་ཉེན་ཁ་གཞན་ཞིག་ཡོད་པ་ནི། ཕྱོགས་འགལ་སྲིད་དོན་ཚོགས་པར་ཀོང་གྷྲེ་སི་སྣེ་ཁྲིད་པའི་མཉམ་འབྲེལ་སྲིད་དོན་ཚོགས་པའམ་Indian Bloc་ལ་ཁྱོན་རྐུབ་བཀྱག་233ཐོབ་ཡོད་འདུག་པ་དང་། ཀོང་གྷྲེ་སི་སྲིད་དོན་ཚོགས་པར་སྔར་ལས་རྐུབ་བཀྱག་མང་བ་ཐོབ་ཡོད་འདུག་ཀོང་གྷྲེ་སི་སྲིད་དོན་ཚོགས་པར་སྤྱི་ལོ་2014ལོར་རྐུབ་བཀྱག་44ཐོབ་ཡོད་པ་དང་། སྤྱི་ལོ་2019ལོར་རྐུབ་བཀྱག་52། སྤྱི་ལོ་2024ལོར་ཀོང་གྷྲེ་སི་སྲིད་དོན་ཚོགས་པ་ལ་རྐུབ་བཀྱག་99བཅས་ཐོབ་ཡོད་འདུག་པ་དང་། གཞན་སྲིད་དོན་ཚོགས་པ་ཆུང་གྲས་འགའ་ཤས་ལ་རྐུབ་བཀྱག་18རག་ཡོད་འདུག་རྒྱ་གར་གྱི་གྲོས་ཚོགས་འོག་མ་ནང་ཁྱོན་རྐུབ་བཀྱག་543ཡོད་འདུག་གལ་སྲིད་ད་ལྟ་BJP་དང་མཉམ་འབྲེལ་ཡིན་པའི་བི་ཧར་མངའ་སྡེའི་བློན་ཆེན་ནི་ཏིཤ་ཀུ་མར་ཡིས་སྣེ་ཁྲིད་པའི་ཇ་ན་ཏཱ་དཱལ་སྲིད་དོན་ཚོགས་པ་དང་། ཨན་དྷར་པར་དེ་ཤི་སྲིད་དོན་བློན་ཆེན་ཅན་དར་བྷ་བུ་ནཱ་ཏུ་ཡིས་སྣེ་ཁྲིད་པའི་ཏི་ལུ་ཀན་དཱ་ས་བའི་སྲིད་དོན་ཚོགས་པ་དེ་གཉིས་BJP་དང་ཁ་བྲལ་ཏེ་ཕྱོགས་འགལ་སྲིད་དོན་ཚོགས་པ་ལྷན་དུ་མཉམ་འབྲེལ་བྱས་ན། BJP་གཞུང་སྲིད་སྐྱོང་རྒྱུ་གོ་སྐབས་མེད་པ་ཡིན་འདུག་བི་ཧར་མངའ་སྡེའི་བློན་ཆེན་ནི་ཏིཤ་ཀུ་མར་ལྟ་བུར་མཚོན་ན། ཟླ་བ་འགའ་ཤས་སྔོན་དུ་ཀོང་གྷྲེ་སི་སྲིད་དོན་ཚོགས་པ་དང་ལྷན་དུ་Indian Bloc་ཟེར་བ་དེ་བཙུགས་ཡོད་པ་དང་། འོས་བསྡུ་མ་སླེབས་པའི་སྔོན་དུ་BJP་དང་ལྷན་དུ་མཉམ་འབྲེལ་བྱས་ཡོད་འདུག་རྒྱུ་མཚན་དེ་དག་ལ་བརྟེན་ནས། བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་ནི་ཏིཤ་ཀུ་མར་ཡིས། མ་འོངས་པར་BJP་ལས་དོན་བྱེད་ཕྱོགས་དེ་མ་མཐུན་པ་བྱུང་ཚེ། ཁ་བྲལ་ནས་ཕྱོགས་འགལ་སྲིད་དོན་ཚོགས་པ་དང་ལྷན་དུ་མཉམ་འབྲེལ་བྱེད་རྒྱུ་བའི་ཉེན་ཁ་ཡོད་འདུག་ཐེངས་འདིའི་འོས་བསྡུ་ནང་BJP་སྲིད་དོན་ཚོགས་པ་ལ་ཕམ་ཁ་ཆེན་པོ་བྱུང་ས་འགའ་ཤས་ཡོད་འདུག་པ་ལས། ཐོག་མ། ཧིན་རྡུ་མང་བ་ཡོད་པའི་མངའ་སྡེ་ར་ཇི་སི་ཐན་ནང་BJP་སྲིད་དོན་ཚོགས་པ་ལ་རྐུབ་བཀྱག་14ལས་རག་མེད་པ་དང་། ཀར་ནཱ་ཊ་ཀ་མངའ་སྡེ་ནང་རྐུབ་བཀྱག་17ལས་རག་ཡོད་མི་འདུག་དེ་བཞིན་ལྷོ་ཕྱོགས་ཀྱི་མངའ་སྡེ་ཏཱ་མིལ་ནཱ་ཏུ་ནང་སྲིད་བློན་མོ་དི་ཡི་འབད་བརྩོན་ཆེན་པོའི་འོག་འོས་རག་ཐབས་བྱས་ཡོད་ཀྱང་འོས་གཅིག་ཀྱང་རག་ཡོད་མི་འདུག་ད་དུང་། དེ་རྗེས་དུས་རྒྱུན་རྒྱ་གར་ནང་ལུགས་སྲོལ་ཞིག་ཡོད་པ་ནི། ལྡི་ལི་ནང་གཞུང་འཛིན་འདོད་ན་ཐོག་མར་UP་མངའ་སྡེ་བརྒྱུད་དེ་འགྲོ་དགོས་ཟེར་སྲོལ་ཡོད་པ་བཞིན། འདས་པའི་རྒྱ་གར་གྱི་སྲིད་བློན་བརྒྱད་UP་མངའ་སྡེ་ནས་རྒྱལ་ཁ་ཆེན་པོ་ཐོབ་སྟེ་སྲིད་བློན་ཆགས་ཡོད་འདུག་ད་ལྟ་བའི་ལས་ཐོག་སྲིད་བློན་མོ་དི་ཡང་སྤྱི་ལོ་2014ལོར་UP་མངའ་སྡེ་ནས་འོས་བསྡུ་རྒྱལ་ཁ་ཆེན་པོ་ཐོབ་ནས་སྲིད་བློན་ཆགས་ཡོད་འདུག་སྤྱི་ལོ་2019ལོར་UP་མངའ་སྡེ་ནང་ཡོད་པའི་ཝཱ་ར་ཎ་སིའི་གྲོང་ཁྱེར་ནང་དྲིལ་བསྒྲགས་ཆེན་པོ་བྱས་ནས་འོས་བསྡུ་རྒྱལ་ཁ་ཆེན་པོ་ཐོབ་ཡོད་འདུག་འོན་ཀྱང་། འདི་ལོ་BJP་སྲིད་དོན་ཚོགས་པར་UP་མངའ་སྡེ་ནང་ཕམ་ཁ་ཆེན་པོ་བྱུང་ཡོད་འདུག་UP་མངའ་སྡེ་ནང་ཁྱོན་རྐུབ་བཀྱག་80ཡོད་འདུག་པ་དང་། སྤྱི་ལོ་2019ལོར་BJP་ལ་རྐུབ་བཀྱག་71ཐོབ་ཡོད་ཀྱང་། འདི་ལོ་རྐུབ་བཀྱག་33ལས་ཐོབ་ཡོད་མི་འདུག་ཀོང་གྷྲེ་སི་སྲིད་དོན་ཚོགས་པ་ལ་རྐུབ་བཀྱག་དྲུག་དང་། ཡུ་པི་ས་གནས་ཀྱི་སྲིད་དོན་ཚོགས་པ་སུ་མ་ཇ་ཝ་སྲིད་དོན་ཚོགས་པ་ལ་རྐུབ་བཀྱག་37དང་གཞན་སྲིད་དོན་ཚོགས་པ་ཆུང་གྲས་འགའ་ཤས་ལ་རྐུབ་བཀྱག་ལྷག་མ་དང་ཐོབ་ཡོད་འདུག།